བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་ཡུལ་གྱི་ནང་ལ་ཉི་མ་12ཀྱི་ཆོས་འབྲེལ་གཟིགས་སྐོར་དུ་ཕེབས་ཏེ། རྒྱལ་ས་པེ་རིས་ཀྱི་ནང་ལ་མཛད་འཕྲིན་ཁག་བསྒྲུབས་པའི་རྗེས་སུ། ཧྥ་རན་སི་གི་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་མང་ཚོགས་ལ་གསུང་ཆོས་དང་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་མུ་མཐུད་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་ཡུལ་གྱི་ནང་ཉིན་གྲངས་12ཀྱི་རིང་ལ་ཆོས་འབྲེལ་མཛད་འཕྲིན་གྱི་སླད་ཆིབས་བསྒྱུར་གནང་སྟེ། ཕྱི་ཚེས་12རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་པེ་རིས་ཀྱི་ཕྱི་རོལ་དུ་བོད་ཀྱི་ནང་ཆོས་སློབ་གཉེར་ཁང་ཞིག་ལ་རབ་གནས་མཛད་པའི་ཐོག་ནས། ཡུལ་འདིའི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་དངོས་གཞི་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཝེ་ནུ་ལི་སེབ་ལོན་ས་གནས་སུ་དྭགས་པོ་རིན་པོ་ཆེ་མཆོག་གི་དགའ་ལྡན་གླིང་ཆོས་ཚོགས་སུ་ཆིབས་བསྒྱུར་གནང་སྐབས། ནང་པའི་ཆོས་ཚོགས་ཁག་གི་མི་སྣ་དང་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་མི་སྣ། དེ་བཞིན་ས་གནས་བོད་མི་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེའི་ཉིན་མོ་གྲོང་ཁྱེར་གྱི་སྤྱི་ཁྱབ་མི་ཤེལ་བེར་ནར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཏེ། གུས་བརྩིའི་ཕྱག་རྟགས་ཕུལ་བ་དང་། ༸གོང་ས་མཆོག་ནས་སྤྱི་ཁྱབ་མཆོག་ལ་མཇལ་དར་གནང་སྟེ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྭགས་པོ་རིན་པོ་ཆེ་མཆོག་གི་ཆོས་ཚོགས་སུ་དད་ལྡན་ཆོས་ཞུ་བ་རྣམས་ལ་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་གི་ནང་ལ་ཆོས་ལུགས་ཚང་མའི་སྙིང་དོན་དེ་ནི་གཅིག་གྱུར་ཡིན་པའི་བཀའ་སློབ་གནང་ཡོད་པ་རེད། I believe all major religious tradition. ངས་དུས་རྒྱུན་དུ་ཆོས་ལུགས་ཁག་ཚང་མས་བྱམས་བརྩེ་དང་སྙིང་རྗེ། བཟོད་སྒོམ། དེ་བཞིན་ནང་སེམས་ཀྱི་ཆོག་ཤེས་དང་ཚུལ་ཁྲིམས་སྲུང་སྡོམ་སོགས་ཀྱི་སྙིང་དོན་རྩ་འཛིན་བྱེད་ཀྱི་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད། Tolerance and also practice of contentment and self-discipline. དེའི་ཉིན་གྱི་ཕྱི་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཨེ་ཝི་རི་གི་ནང་ཝེ་ཡེད་ནམ་གྱི་ནང་པ་ཚོས་གསར་བཞེངས་གནང་བའི་དགོན་པ་ཞིག་གི་ནང་སྟོན་པའི་སྐུ་བརྙན་ཞིག་ལ་རབ་གནས་མཛད་པ་སོགས་ཀྱི་མཛད་འཕྲིན་བསྐྱངས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཧྥ་རན་སི་ཡུལ་གྱི་ནང་ཆིབས་བསྒྱུར་འདི་ཆོས་འབྲེལ་གྱི་མཛད་འཕྲིན་ཁོ་ནའི་སླད་ཡིན་ཀྱང་། དེང་སང་རྒྱ་ནག་གི་ནང་ལ་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་འཚོགས་བཞིན་པ་སོགས་ལ་བརྟེན་ནས། རེས་གཟའ་ལྷག་པའི་ཉིན་མོ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བོད་ཀྱི་གནད་དོན་སྐོར་ལ་གསར་འགོད་པ་ཚོས་བཀའ་འདྲི་ཞུས་པའི་སྐབས། ༸གོང་ས་མཆོག་གིས། My envoy returned. གང་ཉིད་ཀྱི་སྐུ་ཚབ་རྣམ་པ་ཚོར་ཉེ་ཆར་གྱི་འབྲེལ་མོལ་དེ་དག་འདོད་བློ་ཁེངས་པ་ཞིག་བྱུང་མེད་པར་ཐུགས་ཕམ་བྱུང་ཡོད་ཀྱང་། རྒྱ་ནག་སྲིད་གཞུང་དང་མཉམ་དུ་འབྲེལ་མོལ་མུ་མཐུད་གནང་འདོད་ཡོད་ཅེས་བཀའ་གནང་ཡོད་པ་རེད། But still, you see, we want to keep talk. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་ནག་གིས་དཔལ་འབྱོར་གྱི་ཐད་ལ་འཛམ་གླིང་གི་སྤྱི་ཚོགས་ནང་ལ་འཛུལ་ཞུགས་བྱ་འདོད་ཡོད་པ་དེ་ནི་དགའ་བསུ་ཞུ་འོས་པ་ཞིག་ཡིན་ཀྱང་། དེ་དང་མཉམ་དུ་རྒྱལ་སྤྱིའི་སྡེ་ཚོགས་ཀྱི་ཐོག་ལ་ལས་འགན་ཆེན་པོ་ཞིག་ཀྱང་ཡོད་རེད་ཅེས་གསུངས་ཡོད་པ་རེད། Very good. Most welcome. At the same time, world community also have moral responsibility. དེ་ཡག་པོ་རེད། དགའ་བསུ་ཞུ་རྒྱུ་ཡིན། དེ་དང་མཉམ་དུ་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་རྒྱ་ནག་དེ་བཞིན་དམངས་གཙོའི་སྤྱི་ཚོགས་ཀྱི་ནང་ལ་ཁྲིད་ཐབས་བྱེད་རྒྱུའི་ཡ་རབས་བཟང་སྤྱོད་ཀྱི་ལས་འགན་ཞིག་ཀྱང་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད། ཉེ་ཆར་སྲིད་འཛིན་བུ་ཤ་མཆོག་གིས་དམངས་གཙོ་དང་ཆོས་དད་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱི་བཀའ་སློབ་གནང་བ་གོ་ཐོས་བྱུང་བ་དེར་ངས་མོས་མཐུན་ཆ་ཚང་ཞུ་གི་ཡོད། གནང་ཕྱོགས་དེ་ནི་ཡང་དག་པ་ཞིག་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དེ་བཞིན་འཛམ་གླིང་གི་ནང་ལ་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས་ཁེར་རྐྱང་ཟུར་འདོན་མ་བྱས་པར། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ངེས་པར་དུ་ཁྲིད་ཐབས་བྱེད་དགོས་ཀྱི་རེད་ཅེས་དང་། འོན་ཀྱང་འགྲོ་བ་མིའི་ཐོབ་ཐང་སོགས་གནད་དོན་འགའ་ཤས་ཀྱི་ཐད་ལ་རྒྱལ་སྤྱིའི་སྡེ་ཚོགས་ཀྱིས་རྒྱ་ནག་གི་ཐོག་ལ་དམ་དོན་ནན་ཟབ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། In certain principle, དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་། ཁྲིམས་ཀྱི་སྒྲིག་འཛུགས་སོགས་རྩ་དོན་གལ་ཆེན་དེ་ཚོ་དམ་འཛིན་བྱེད་རྒྱུ་གལ་ཆེན་པོ་རེད། ༸གོང་ས་མཆོག་གིས་ད་རེས་ཕྱི་ཚེས་15ཉིན་མོ་ཧྥ་རན་སི་གི་ལྷོ་ཕྱོགས་གྲོང་ཁྱེར་ནན་གྱི་ནང་ལ་མི་མང་ཁྲི་ཚོ་བརྒལ་བར་བྱམས་བརྩེ་དང་བདེ་སྐྱིད་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་དང་། དེ་བཞིན་གྲོང་ཁྱེར་ནན་གྱི་ནང་ལ་ཕྱི་ཚེས་16ནས་ཉི་མ་ལྔའི་རིང་ལ་༸གོང་ས་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་དབུ་འཛུགས་གནང་བའི་ནང་། ཆོས་ཞུ་བ་སྟོང་ཕྲག་མང་པོས་གསུང་ཆོས་ཞུ་བཞིན་པའི་མཛད་འཕྲིན་མུ་མཐུད་བསྐྱངས་བཞིན་པ་རེད།